ཨ་ནི་ཧ་ལོ་བཀྲ་ཤིས་བདེ་ལེགས། ད་ང་ད་རེས་ཅིག་བཤད་དགོས་བསམ་སོང་། ད་ཁ་སང་ཉི་མ་ཁ་ཤས་ཤིག་ད་ང་ཚོ་ནང་ལ། ང་ཚོ་ཁ་ཆེ་ལ་ན་ང་ཚོ་སྒོ་དེ་ལ་དེ་ནི་མ་ཇ་ལི་འདྲ་བོ་དེ་འདྲ་ཁེབས་པོ་ཞུ་མ་རེད། སྒེའུ་ཁུང་དེ་ལ་དེ་ཇ་ལི་མི་འདུག་ཙི་ཙི་ག་འདྲ་རེ་འཛུལ་ན་ཧ་ཤང་ནི་ཧ་གོ་མ་སོང་། ཁ་སང་ཙི་ཙི་གཉིས་འཛུལ་ཤག་ར། ཙི་ཙི་གཉིས་འཛུལ། ད་ང་ཚོ་མཚན་ཉལ་སྡོད་ར། མཚན་སྤུ་གུ་དེ་གའི་ཕལ་ཆེར་ད་དོ་རུ་ཁ་ཕྱེ་འདུག་ཀ་བོད་ཁ་ཕྱེ་ནས་བཞག་གི་འདུག་ཀ་བོད་ཁ་ཕྱེ་བཞག་ར། ཀ་བོད་ནང་ལོགས་མཚན་ལ་ཆུ་ཚོད་12་དང་པོ་དེ་བ་ལ་ད་ང་ཚོ་གཉིད་ཁུག་སྡོད་ར། དེ་དུས་ཀ་ཀ་ཀ་ལབ་ཚུར་བྲོས། ཀ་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 ལབ་ར་བཅད་དེ་བྱིན་མི་འདུག་མཚན་ལ་ཀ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 ་ལབ་ར། ད་ང་ཡར་ལངས་གློག་ཞུ་བྱས་པར་ཀ་བོད་ཁ་ཕྱེ་ནས་བལྟས་པ། ཀ་བོད་ལ་ཁེབས་པོ་ཅིག་མཐོང་ཡ་མི་འདུག་ད་ཉི་མ་གཅིག་གཉིས་ཨེ་འདྲ་བྱེད་དེ་ཟེར་ར། ད་ཉི་མ་གཅིག་ང་ཉལ་སྡོད་ཡ་མཆོད་ཁང་ཁ་ཤས་དེ་པུ་ར་དེ་བྱེད་དེ་ཤི། ཨ་ནི་མཚན་ལ་ད་ང་ཚོ་ཉལ་སྡོད་ཡ་རང་ཅག་ཆུ་ཚོད་དང་པོ་གཉིས་པ་དེ་བ་ལ། ཁ་ར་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 ཡོད་ལ་ཟེར་ར། ཁ་ཕྱེ་ན་བསམ་ཟེར་ར། ཅིག་ལྟ་ཡིན་པ་ང་ཚོ་མཆོད་ཁང་སྒོ། ད་མཆོད་ཁང་ཨ་འདྲ་དཔེ་ཡག་པོ་དེ་འདྲ་ད་ཡོད་མ་རེད་ན། ཨོ་ད་དེ་འདྲ་ཡོད་རེད། འདི་ཡོད་ཡོན་ཆབ་ཤང་ཡོན་ཆབ་ཕུལ་ས་ཡོད་ར། འོ་འདི་གོ་པུ་ར་མར་གཡུག་ད་འདོད་མཆོད་མེ་གོ་ཡག་པོ་བྱུང་ཤག་མཆོད་མེ་གོ་བཞེས་ཚར་ཤག་མཆོད་མེ་པུ་ར་མར་རིག་མར་འབྲིང་པུ་ར་མར་གཡུག་པུ་ར་ཅ་ལག་གོ་ར་ཡིན་རྒྱུ་ད་པུ་ར་ཅ་ལག་ཁ་པོ་ལོག་ནས་ཤག་ད་ཡོད་བཞེས་ཚར། ཁ་ཕྱེ་ན་བསམ་ས་དེ་འདྲ་མཚན་ལ་ཐང་མགྱོགས་མགྱོགས་འགྲོ། ཁོ་ལ་ལབ་ཡིན་པ། བྱམས་པ་ལབ་ཡིན་པ། ཨེ་འདྲ་ཨེ་འདྲ་བྱེད་འདུག་ལབ་ཡིན་པ། ད་རླུང་པོ་རྒན་གྱི་རེད་ལབ་ཟེར། སྒེའུ་ཁུང་ནས་རྒྱག་བཞག་འདུག་ལབ་ཡིན་པ། ད་རླུང་པོ་གི་རེད་ལབ་ཟེར། ཡ་ཕྱི་མ་ཟེར། ད་འདི་ས་ནི་ཡང་རང་ཅར་ཡང་ས་ནི་ངས་ཁོ་ལ་སྐོར་ནས་ལབ་ཡིན་པ། བྱམས་པ་ང་ཚོ་ནང་ལ་གཅིག་ཡོད་སར་ད་གཅིག་ཀོ་རོ་ཀོ་རོ་ཀོ་རོ་ཡོད་མ་གོ་ལབ་ཡི་འདུག་ལབ་ཡིན་པ། མ་རེད་ལབ་ཟེར། ད་མཚན་ལ་ང་ཚོ་ཊི་ཝི་ལྟ་དེ་ཕི་རིཇ་རྒྱབ་ལོགས་ཀོ་རོ་ཀོ་རོ་ལབ་དེ་ཤི། ད་ངས་ཁོ་ལ་ལབ་ཡིན་པ། གཅིག་འདུག་ལབ་ཡིན་པ། ཉན་གྱི་མི་འདུག་དེ་ས་ནི་དགོང་དག་དེར་ང་ཏག་ཏག་ཉལ་བསྡད་པ། ད་གློག་སྤར་ར་ཡང་སྤུ་ལངས་འོང་འདུག་མཚན་ལ་གློག་སྤར་ར་ཨ་ནི་ང་དེ་ཕྱིན་ཡིན་པ། ཀ་བོད་དེ་གི་པུ་ར་དོག་རོ་པུ་ར་མར་བཏོན་ཡིན་པ། དོག་རོ་པུ་ར་མར་བཏོན་ར་ནང་ལོགས་སྦུག་ལ་ཙི་ཙི་འཛུལ་ཏེ་ཤ་ཡོད་འཇོག་སོང་ཤག་ཀ་བོད་ནང་ལོགས་ཙི་ཙི་འཛུལ་ཏེ་ཤ་ར་ཡོད་འཇོག་སོང་ཤག་ཀ་བོད་ནང་ལོགས་ཙི་ཙི་གཅིག་ཆུང་ཆུང་འདི་ག་སུ་གྲུབ་སྟེ་འདི་འཛུལ་ཏེ་ཤ་འོ་དེ་གི་མཚན་ལ་ཀ་ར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 ་ལབ་ཡོད་ཟེར། དོག་རོ་པུ་ར་མར་བཏོན་ར་དོན་ལས་ཟེར། ད་ཆང་མ་ལེན་ཤུགས་པོ་ར་ཡང་ཙི་ཙི་བརླག་ཚར་ཤ་ཡོད་འཇོག་སོང་ཤག་ཞོར་ལ་ང་ཚོ་ད་སྒང་ལ་ཕོ་སྐྱེས་བོད་ཡ་མེད་རྒྱུ་དེ་འདྲ་ང་ཚོ་སྒང་ལ་བཞག་གི་ཡོད། ཕོ་སྐྱེས་འགྲོ་དང་ནི་དེ་སུར་ཀེས་འགྲོ་དེ་སྒང་ལ་བཞག་བཞག་ཡོད། དེ་སུར་ཀེས་སྒང་ལ་ཕར་མཆོང་ཚུར་མཆོང་། ད་གློག་སྤར་ར་སྤུ་གུ་ཡར་ལངས་ལས་ད་ངས་ཉལ་དེ་ལེན་པ། དེ་ནས་ཕར་ཉལ་ཁྲིའི་འོག་ལ་ཆང་མ་ཞུ། མཚན་ལ་ང་གཉིད་བྲོ་མ་སོང་། མཚན་ང་ཆང་མ་དེ་གི་ཕར་དེད་ཚུར་དེད་ཕྱིན་པ་མི་འདུག་དེ་ས་གནས་དེར་ཁོ་ལབ་ཡིན་པ། ཙི་ཙི་ཡོད་མ་རེད་ལབ། ཁྱོད་རང་འདྲ་མི་འདྲ་དྲན་གོ་ལབ་ཟེར། ཙི་ཙི་འདུག་ལབ་ཡིན་པ། ངེད་ཀྱིས་ཁྱོད་ཙི་ཙི་ག་འདྲས་ཡོད་ལབ་ཟེར། ང་ཚོ་ནི་སྒོ་སྒེའུ་ཁུང་བརྒྱབ་ནས་ཉལ་རྒྱུ་ཡོད་ལབ་ཟེར། དགོང་དག་ཙི་ཙི་འཛུལ་འཛུལ་ཤག་ལབ་ཡིན་པ། མ་རེད་ལབ་ཟེར་ཁོ། ད་ཉི་མ་གཅིག་ངའི་རོགས་པ་གཅིག་སླེབས་སོང་། འདི་ལབ་ཟེར། དེ་ད་ལབ་ཟེར། ཁྱོད་ཚོ་སྒོ་དེ་ནས་ཙི་ཙི་ཡར་ཐོན་མར་ཐོན་བྱེད་འདུག་ལབ་ཟེར། ང་ཚོ་སྒོ་ཕྱེ་ནས་བཞག་གི་ཡོད་ཕལ་ཆེར། ཙི་ཙི་ཡར་མར་ཐོན་ཟེར་ལབ་ཟེར། ཁོ་ད་དུང་ཡིད་ཆེས་མི་འདུག་ཉི་མ་གཅིག་སྤུ་གུ་དང་ང་ཚོ་ད་ཉིན་གུང་དགོང་ཟས་ར་ནི་ང་ཚོ་སྤུ་གུ་དང་ང་ཚོ་ཨེ་འདྲས་ཉལ་བསྡད་དེ་ཡ། ཙི་ཙི་སྒོ་ཁང་པ་ཐོག་ཁ་སྒང་ལ་འགྲོ་དེ་ཤི་ལྕགས་ཀ་ལ་ཡོད་འཇོག་རེད། ད་ངའི་སྤུ་གུ་དེ་ག་ཙི་ཙི་མཐོང་སོང་ཨ་ལབ་ཡིན་པ། གདོན་འདྲེ་ལྟད་མོ་དེ་འདྲ་ཡོད་ཨ། འདི་བུ་ལ་སྐྱེ་དམན་དེ་ལས་དང་གདོན་འདྲེ་འདུག་གདོན་འདྲེ་འདུག་ལབ། ཁྱོ་ག་མ་མཐོང་བར་དུ་ཡིད་ཆེས་མི་འདུག་གདོན་འདྲེ་མེད་རེད། རྫུན་མ་མ་བཤད་ད་ཨེ་འདྲ་འགྲོ་ལས་དང་། འོ་དེ་འདྲ་འགྲོ་རེད། ད་ངས་ཁོ་ཀྱོག་ཀྱོག་སྐད་བཏང་ཡིན་པ། སྤུ་གུ་དང་ང་ཚོ་པོར་སྐད་རྒྱག་ཡིན་པ། གཅིག་ལྟ་རོ། ཙི་ཙི་ཆུང་ཆུང་ཞིག་ད་འདུག་ཡས་འདུག་ར། ཙི་ཙི་ཆུང་པོ་འདུག་མི་གཅིག་འདུག་གང་ལྕགས་འདི་གང་ལ་ཨེ་འདྲ་འགྲོ་དེ་ཤི་ར། རྔ་མ་རིང་པོ་ཞིག་འདུག་མ་བརྐྱངས་དེ་ཤི། ད་ངས་ཁོ་སྐད་བཏང་ཡིན་པ། ཙི་ཙི་ག་བ་ལ་ཟེར། ཡག་པོ་བྱས་ནས་ལྟ་དང་ལབ་ཡིན་པ། ཁྱོད་རང་ཡོད། ཡག་པོ་བྱས་ནས་ལྟ་དང་ལབ་ཡིན་པ། ཙི་ཙི་གང་རྔ་མ་བཏོན་བསྡད་དེ་ཤི་ལབ་ཡིན་པ། ཨ་ནི་གཞི་ནས་ཁོ་ཡིད་ཆེས་ཤི། འོ་ད་ཙི་ཙི་འདུག་ལ་ཟེར། ད་ང་ཚོ་སྤུ་གུ་དང་ང་ཚོ་པོ་ར་སྨྱོན་པ་འགྲོ་ཅག་འགྲོ་ཡིན། ཆང་མ་དང་རྒྱུག་པ་དང་དེ་འདྲ་ཁྱེར་འགྲོ་ཡིན་པ། ཙི་ཙི་དེ་ཁ་ཕྱེ་ལ་དང་སོ་ཊ་པུ་ར་ཟུར་ནས་བཙབ། ང་ཚོ་ད་དུག་ལོག་བར་མཚན་ལ་སྒེའུ་ཁུང་ཕྱེ་བཞག་བཞག་ར། དེ་ནས་འཛུལ་ན་ཕལ་ཆེར་ད་སྒོ་ནས་འཛུལ་ཡོད་ཟེར། ང་ཚོ་སྒོ་ཕྱེ་བཞག་བཞག་ཡ། སྒོ་ཕྱེ་བཞག་ར་སྒོ་དེ་ནས་མ་ཡར་མར་རྒྱུག་གི་འདུག་ད་བྱམས་པ་དང་ང་དང་སྤུ་གུ་དང་ང་ཚོ་པུ་ར་བྲེལ་ལངས་སོང་། སྤུ་གུ་དེ་ག་ལ་ངས་ཟིན་མ་ལས་ཙི་ཙི་ཟིན་ད་རེས་ད་གཡུག་ཐུབ་པ་བྱེད་བ་ལབ་ཡིན་པ། ཁྱོད་ཚོ་བསམ་པ་ལ་ང་ཚོ་གིས་ཡང་ཙི་ཙི་ཟིན་མེད་དེ་འདྲ་བཞག་མེད་བསམ་གྱི་ཡོད་ར། ངེད་ཀྱི་ཙི་ཙི་ཟིན་མེད་གོ། ཁྱིམ་མཚེས་རྩ་ནས་ལྕགས་དེ་ཙི་ཙི་ཟིན་ས་ལྕགས་དེ་ཁྱེར་ལས་ཊོ་མ་ཊོ་བཞག་ལ་སི་དེ་ག་ལ་ཊོ་མ་ཊོ་བཞག་ཡིན། ཊོ་མ་ཊོ་བཞག་ན་ཡང་ཟིན་ཐུབ་མ་སོང་། ད་ཤ་བཞག་ལ་ཙི་ཙི་ཡོད་གྲུང་པོ་འདུག་གས། ཤ་བཞག་ལ་ཟེར་ཤ་བཞག་ཡིན་སྐྱོན། ཤ་བཞག་ན་ལེན་མ་སོང་ཡོད་ཆོག་སོང་། ད་དེ་ནས་ཨོ་ཊོ་པ་ལ་འགྲོ་དེ་ཙི་ཙི་ཁ་ཅིག་དེ་ཡོད་ལ་ཀེག་ཀེག་ཡིན་གྱི་ཡོད་ལ་ཀེག་ཉོས་ཡིན་པ། ཀེག་བཞག་ཡིན་ད་དུང་ཙི་ཙི་ཟིན་ཐུབ་མ་སོང་། ལགས་ལ་ད་ འདི་བཞག་ལ་དེ་སང་ཡུ་ཊུབ་ན་སྟོན་གི་ད་འདྲེ་འོག་ལ་སྦྱར་རྩི་འགྲོ་ཞེ་ན་སོང་ད་ཙི་ཙི་ལག་པ་རྐང་པ་ཁར་གི་ད་དེ་འདྲ་བཞག་ད་ཡང་འདི་པགས་པ་ཕི་ཤི་གི་རེད་ལ་ས། ད་ང་སྙིང་རྗེ་སི་ར་ཡོང་མ་སི། ད་ལགས་ལ། དེ་འདྲ་ཞིག་ང་ཚོ་གི་ཆེ་མ་ཆེ་ས་ར་ངེད་ཀྱི་ཆེ་མེད་ད་པུ་ར་ཕྱིན་ད། ལགས་ལ་ཙི་ཙི་ད་ང་ཚོ་གི་འདི་གང་མཐོང་སོང་ཨ་ད་སྤུ་གུ་ད་ང་ཚོ་པུ་ར་རྙོག་མ་ད་འགྲོ་རྒྱུ་ཡིན་མཐོང་ར་ད་རེ་ད་ཤོར་མ་ཆོག་ཨ་ལེན་པ། ཁྱི་ཁྱི་རྒྱུགས་སི་ར་ང་རྒྱུགས་ཁྱི་རྒྱུགས་ཆེ་སི་ར་ད་འོ་མན་པ་མན། གཅིག་ཨམ་ཅོག་ལ་གཙང་ལ་ན་ར། གཅིག་ཤི་བོ་གཅིག་གི་དེ་བྱེད་གོ་ལ་ས་མ་ནི་ལོང་གོ་ལ་ས། ཨམ་ཅོག་ལ་གཙང་ལ་དེ་ཤི་ནོ། ད་ཡོད་འཇོག་སོར་ཞིག་ང་ཚོ་ནང་མི་པོ་ར་སྨྱོན་པ་དང་འགྲོ་གཅིག་རྒྱུག་ཡིན་པ། ང་ཆང་མ་ཁྱེར་ཐལ་པོ་ས་ཁྱི་ཁོ་རྒྱུག་པ་ཁྱི་འདྲ་མི་འདྲ་བྱས་ང་ཚོ་པོ་ར་ཆ་ལ་རྒྱུག་ཡིན་པ། ཁ་ཤས་བེལ་ཊི་ཁྱི་ནང་ལོགས་ཀ་པཊ་ཀ་པཊ་ར་ད་ང་ཚོ་ཀ་པཊ་སྟོན་ད་ཡོད་འཇོག་སོར་ང་ཚོ་ཀ་པཊ་པོ་ར་རྙིང་པ་རྙིང་པ་རེད། དཀྱིལ་མ་ནས་སྟོང་པ་ཡོད་རེད། འོག་སྟོང་ཡོད་རེད། འདི་སྒོ་འགྱིག་ར་ཀ་པཊ་པོ་ར་སྟོང་པ་རེད། ད་ཉི་མ་ཉི་མ་དེ་ཁ་ལ་དེ་ཁྱེད་ཚོ་འོ་མ་དེ་ཡོད་ཨ་འདྲེ་རི་ག་ཅི་དེ། འོ་མ་འདྲེ་རི་ག་ཅི་དེ་ཀ་པཊ་རྙིང་པ་དེ་འདྲ་འོ་དེ་འདྲ་ཉོས་ཡོད་པ། ང་ཚོ་གསར་པ་ཉོས་མེད་རྙིང་པ་དེ། ཨ་ནི་ཡང་དེ་གཅིག་མི་16་ག་ཅི་རྙིང་པ་དེ་འདྲ་ཡོད་ཀ་པཊ་ད་དཔེ་ལོ་མང་པོ་འགྲོ་ར་ཉོས་དུས་ཡག་པོ་ཡོད་ད། ད་རྙིང་པ་ཆགས་དུས་དཀྱིལ་མ་ལ་འགེབས་དོ་ཙི་ཙི་ཆུང་ཆུང་ག་འདྲ་རེ་ཨེ་ཇེས་བྱེད་ཡོད་ན། ནང་ལོགས་འཛུལ་འགྲོ་གི་འདུག་ཀ་པཊ་ནང་ལོགས་འཛུལ་དོག་རོ་པོ་འཐེན་ཡིན་པ་སྨྱོན་པ་ནང་བཞིན། དེ་ནས་རྒྱུག་འགྲོ་ཟེར་ཡང་དེ་སྤུ་གུ་དེ་གི་ཀ་པཊ་ནང་འཛུལ་ཕར་འཛུལ་ཚུར་སྤུ་གུ་དེ་གི་ད་ང་ཚོ་པུ་ར་སྨྱོན་པ་འགྲོ་རྒྱུག་ཡིན་པ་ལགས་ལ་ཡོད་སྦྱོང་ལ་ཡིན་དེ་གི། ག་འདྲ་རེ་ཅི་རླུང་རྟ་ཆག་ཡིན་ཁ་ཤས་ངས་ཧྥི་རིས་རྒྱབ་ལོགས་འགྲོ་ཟེར་ངས་ཆང་མ་འདྲ་འདྲ་ཕྱིན་བཙུགས་ཡིན་པ། ཆང་མ་བཙུགས། དེ་ནས་གེ་སི་འོག་ལ་འཛུལ་སྤུ་གུ་དེ། དེ་ནས་ང་ཚོ་སོ་ཕ་རྒྱབ་ལོགས་འཛུལ། རྒྱུག་པ་ཞིག་འདུག་གི་མིག་བལྟས་ཏེ་སྒེའུ་ཁུང་པར་ད་འཐམ་ར་གྱང་ག་ལ་ག་འདྲ་ར་འཛེགས་འགྲོ་གི་ཁ་ལྕགས་སྒང་ལ་འཛེགས་སོང་། དེ་ནས་ལགས་ལ་ནི་བར་ཆད་ཡིན་གྱི་ར་ང་ཚོ་ཊི་ཝི་རྒྱབ་ལོགས་ལ་འགྲོ་སོང་། ཊི་ཝི་རྒྱབ་ལོགས་འགྲོ་སོང་ར་ང་ཚོ་ར་ཊི་ཝི་དེ་འདྲ་ཅེས་བསམ་བློ་འཁོར་མ་སོང་ད་འོ་ནི་ལན་ད། ང་ཚོ་དེ་དུས་ཙི་ཙི་ཟིན་མེད་དྲན་དེ་ཤ། ཙི་ཙི་མ་སེམས་ན་ར་ཆུ་བ་དང་དོག་རོ་པོ་ར་ཙབ་ཀི་དོ་ཡ། ཙི་ཙི་ཟིན་མེད་དྲན་སོང་སྤུ་གུ་དང་ང་ཚོ་པོ་ར་ཆ་ལ་གཅིག་རྒྱུག་ཡིན་པ། ཞིང་ཁ་འགྲོ་ནི་བཀྲ་ཤིས་བདེ་ལེགས། ད་ང་རྒྱ་འདི་ཕྱིན་པ། ཁ་ཞིང་ཁ་དུས་དུས་ཡ་ད་ཞོར་དེ་ཁ་ལག་ཉོ་བར་འགྲོ་ཁྲ་པུར་ཏུ་མུ་དི་པུར་སྐྱེ་ཤི་ད་ཡང་ལས་ཀ་སི་ཊར་ཊི་བྱེད་འགྲོ་ཡོད་ར། ཁྲ་སྐྱེ་ན་དེ་ཅ་སིང་པོ་ཡོད། ཨུ་རི་འགྲོ་སོས་ཤིང་དེ་ས་གོང་ཆེན་པོ་དང་སྒོར་མོ་80་དང་ད། ཉི་མ་ཡིན་ན་སྒོར་མོ་30་40་ཁྲ་ཐུབ་པས་ད་པ་ཨུ་རི་སོས་ཤ་ན་ཞྭ་མོན་གྱོན་འདི་འོ་ར། བར་བར་གཏུབ་དགོས་མ་ར་ཡ། འོ་དེ་གཏུབ་ཡིན། ད་མདང་དགོང་ཁ་ཉིན་ཁ་ཉིན་ཡོད་རེད། ཁ་ཉིན་ང་ཚོའི་ཝའི་ཕའི་མེད། ཨ་མ་བར་ཆད་ཡོད་དོ། པུ་ར་ཆལ་རེད་ཤེ་འདུག་བ་ཡིན་མེད་ནས་ཆལ་ཆལ་མི་དགོས་ད། ཙི་ཙི་སིམ་ཁ་གཅིག་འགྲོ་གཅིག་འགྲོ་སོང་ཨ་མ་དང་བུ་མོ་དང་ང་ནི་འདུག་འདུག་སྐོར་ར་རྒྱག་ཚེ་པུ་ར་ཙི་ཙི་ལག་འགྲོ། སྐོར་ར་རྒྱག་ཚེ་ཙི་ཙི་ཆུང་ཆུང་མ་ཞིག་མི་འདུག་ད་ངས་གཡུག་ཤོད་ལ་ན་པུ་ར་ཟིང་ཆང་ཉ་མ་ཞིག་གཅིག་རྒྱུག་དེ་ཤི་མའོ་དེ་པུ་ར་ལགས་ལ། ནོག་སན་ཏེ་ཤ་ས། ལགས་ལ་ཙི་ཙི་འདི་ར། ཁོ་ནི་ག་ཞིག་མིག་མཐོང་མི་འདུག་ལ་ཙི་ཙི་ཁོ་རྒྱབ་ནས་འགྲོ་འདུག་ར་ཙི་ཙི་འདུག་ཙི་ཙི་འདུག་ལ་ར། ཙི་ཙི་ག་གདོང་འདྲེ་འགྲོ་འདུག་སུ་ཙི་ད་ཐུར། མཐོང་མི་འདུག་ཀྱང་ཡུ་དེ་སྐོར་ར་རྒྱ་ཙི་བར་དེ་རྒྱབ་ལོག་འགྲོ་ཚེ་སྒང་འཛག་ས་ག་ག་ས་ཞིག་ད་ང་ཚོ་ལམ་ད་ཉི་མ་གཉིས་གསུམ་འགྲོ་སོང་ར་ད་ང་དྲང་པོ་བཤད་ད་ང་དེ་ཡུ་ཊུབ་དེ་འགོ་བཙུགས་ནས་སོང་ར་བར་ཆད་སླེབས་དེ་སོང་། ཁ་ཤས་ནས་ན་དེ་སོང་ར་ད་དེ་ནས་ནས་ཡང་ཁ་ཤས་ཅིག་ཕྱི་དེ་སོང་ད་ང་ད་ཅིག་ཡོང་དེ་སོང་། ས་རྒྱབ་རྒྱབ་འགྲོ། ས་རྒྱབ་རྒྱབ་འགྲོ་དེ་སོང་ར་ད། ཊི་ཝི་རྒྱབ་ལོག་ལ་འགྲོ་སོང་ར་ཙི་ཙི་གོ་ད་ཊི་ཝི་རྒྱབ་ལོག་འགྲོ་ར་ད་སྤུ་གུ་དང་ང་ཚོ་སྤུ་ར་གི། ཡ་གཡུག་ཤོ་གཡུག་ཤོ་ལ་ན་དེ་ཚོ་ཅིག་དེ་ཤེས་པབ་དེ་ཤེས། རྒྱབ་ལོག་ནས་ཅིག་འཇུ་ག་འགྲོ་ཡིན་པ་ལགས་ལ། ཡ་ལགས་ཁྱོད་ལ་གོ་ན་ཡ་ལགས་ཊི་ཝི་གོ། ཊི་ཝི་པར་རྒྱབ་ཤ་ས། ད་འདི་ང་མེད་ཁོ་མེད་ལ་འདི་སུ་ཡིན་སུ་ཨའོ་ཚང་མ་ལག་པ་ནི་ལག་ཆ་གཅིག་གཅིག་ཁྱེར་རེད་འདུག་ར། ང་ནི་འདི་རྒྱབ་ལོག་འདི་ལངས་འདི། འདི་ཐབ་ཚང་ནང་འཛུལ་སོ་ཧྥི་རིཇ་རྒྱབ་ལོག་འདི་སྐོར་ར་རྒྱབ་ཚུལ་པ་ཁོ་ ཙི་ཙི་གཉིས་འདུག་ཙི་ཙི་གཅིག་ཆེ་ཞིག་དང་གཅིག་ཆུང་བ་ཞིག་ངས་ཁོ་ཙི་ཙི་འདུག་ཙི་ཙི་འདུག་ལ་ཁོ་ཡིད་ཆེས་བྱེད་ཀྱི་འདུག་ངས། འདི་ཅང་ཁོ་ཙི་ཙི་མཐོང་ས། ད་ཡིན་འདི་བྱེད་རེད་ལགས་ལ་ཊི་ཝི་གོ་པར་ལོག་ད་བརྙན་ད་ཉི་མ་གཉིས་གསུམ་འགྲོ་སོང་ར་ང་ཝའི་ཕའི་མི་འདུག་ར་ད་ཞིང་ཁ་ཅིག་བི་ཌིའོ་ཏིས་ཅིག་བཟོས་ཤ་ཡ་ད་བླུག་གོ་བླུག་གོ་བསམ་ཨེ་འདྲི་འགྲོ་ལྷག་དེ་སོང་ར་ད། ད་ད་རེས་ཝའི་ཕའི་ཤི་ནི་ད་རེས་ལས་ད་ད་རང་ལས་ཉི་མ་བཞི་ཅན་ལས། ད་ཉི་མ་བཞི་ཅན་ལས་ར་ད་དང་པོ་ཊི་ཝི་གོ་ས་རྒྱབ་རེད། ཊི་ཝི་གོ་ར་ད་ཞིང་ཁ་ཅིག་ག་རེ་བླུག་གོ་ད་ང་ཊི་ཝི་གོ་དེ་བྱས། ཊི་ཝི་ཅན་ད་དེ་དེར་འཇམ་ཅིང་། ད་ཊི་ཝི་མེད་དེ་དེར། ཊི་ཝི་འོ་ཆེན་པོ་ཡོད་ཡ། ཊི་ཝི་གོ་ང་མ་རེད་ཁོ་མ་རེད་ལ་ཚང་མ་ལག་པ་ལ་གཅིག་ནང་མ་རྒྱུག་པ་འདུག་བེལ་འདུག་གང་ཅི་མ་འཇུག་ཏེ་ཊི་ཝི་ངེད་ཀྱི་ཇར་སི་ཉོས་ཇར་སེ་འོ་ལེན་པ་བ་ནོ་པ་ཡ་སྐྱེས་ན། ཙི་སིམ་བཅས་བཅུག་མི་འདུག་ཇར་སི་ནི་མ་ཉོས་སྡིག་པ་འཇོར་ཟེར་ལ། ད་སྡིག་པ་ག་རེ་དེ་ཊི་ཝི་བཅག་ཚར་ད་ཊི་ཝི་མེད། ད་ཉོབ་དེ་ས་ཚ་ཚ་ན་ཚ་ཚ་ར། བྱེད་ཡ་མེད། ཡང་འོ་དེ་བི་ཌིའོ་བཟོ་གི་ལ་ས་ཡ། ད་ངས་དེ་ཞུ་ཡ་ཞུ་ལ་མེད་ན་ཨེ་ཟེར་འོ་རེད་ས་ཊི་ཝི་ཆེ་ཆགས་སོང་ཡ་ངས་འོ་དེ་བྱས་སོ། ད་དེ་ཨེ་འདྲ་འདི་ཕྱིན་སོང་དེ་ད། ཁྱེད་ཚོ་བསམ་པ་ལ་ང་ཚོ་དེ་ག་འདི་ཁྱོ་ག་ཡང་མི་འདུག་འདི་ཊི་ཝི་ཡོད་ཡོད་ཆེན་པོ་ཡོད་རེད། འདི་48་size། ག་འདྲ་ར་ཅིག་བར་ཆད་ག་འདྲ་ར་ཅིག་འདི་ཕྱིན་ན་དཀོན་མཆོག་ཤེས། འདི་ག་འདྲ་ར་ཅིག་འདི་ཕྱིན་ན་དཀོན་མཆོག་ཤེས། འགྲོ་གི་མི་འདུག་ད་ཆགས་ཚར། ད་འདི་ག་འདྲ་ར་ཕྱིན་ན་ང་རང་ཧ་གོ་མ་སོང་ད། སྤུ་གུ་དང་ང་ཚོ་གི་འདི་བྱེད་མེད་རྐང་བཙོང་བྱེད་མེད་ཁོ་གི་ནི་ང་ཚོ་རེད་ལས་འདུག་ནི་ཙི་ཙི་ཅིག་དང་ཙི་ཙི་ཊི་ཝི་ཆགས་ཤིག་ཆོག་ག་རེད། ད་ཁ་ཆོར་འདི། གཡུག་ཤོག་གཡུག་ཤོག་ན་ཉན་མི་འདུག་ཨ་ཡོ་ད་ཨེ་འདྲ་འགྲོ་ཆ་རེད། ཁོ་གི་ནི་ཁ་ཤས་ང་ཚོ་ལ་ཡ་ལ་རྐྱང་སྤྲད་དེ་ཤག་ང་ཚོ་རྐང་སྟེགས་འདི་འདྲ་གལ་ཆེ་མེད་ད། བར་ཆད་ལ་ཡ་དེ་ད་ད་ག་རང་ཅག་རེད་ཁ་སི་ང་རང་བར་ཆད་མང་པོ་ཞིག་ད་ཁ་ཤས་ད། ཨ་ཡོ་ད་ག་ལ་འོར་ད་ང་ནི་ཁ་ཤས་ད། ཆུ་ཚོད་ཁྱོད་བཅའ་འབའ། ཁྱོད་ར་བཅའ་ཁྱོད་ད་ཁྱོད་དེ་བེལ་ཊི་ཁྱེར་འགྲོ་དེ་ད། ཁྱོད་ར་གཉིས་རེད་ཨ་མ་ཨ་མ་མ་རེད་ལ་ཟེར་ར། ཁྱོད་ར་གཉིས་གཅིག་རེད། ཁྱོད་བེལ་ཊི་ཁྱོད་ལག་པ་དོ་ཚེ་དབང་ལག་པ་ལ་ནས་ཅི། ཁོ་ར་ང་ཚོ་ལ་རྐྱང་གསུམ་དེ་ལ་ཡ་ལ་གཡུག་དེ་ཁྱོད་འདི་པ་ར་ད་རྒྱུག་དེ་དོ། ང་སྐུ་ཅི་ཚ་ཕི་རིཇ་ཚ་ཐབ་ཚ་ན་ མཐོང་ཡིན་མ་སོང་ང་ཚོ་ཕི་རིཇ་ཚ་ལངས་དུས་ཀྱིན་མཐོང་མ་སོང་། ཁྱོད་ར་ལྕགས་ཁྱོད་རེད། ཕི་རིཇ་ཚ་ལངས་སྐྱོན་ངན་མཐོང་གོ་མ་སོང་། ཙི་ཙི་གཅིག་དོན་དག་ར་ཁྱོད་ལྕགས་ཟེར་ད། ཙི་ཙི་གཅིག་དོན་དག་མ་རེད་ད་ཙི་ཙི་དེ་གི་ར་འོང་ནས་ལེན་ད་ངས་ཅི་སོ་ཊར་དེ་འདྲའི། མ་གྱོན་རྒྱུ་དེ་འདྲ་འོག་ལ་བཞག་བཞག་འདི་པུ་ར་ཕུ་ཐུང་བཙབ་བཞག་ཤག་ཕུ་ཐུང་པུ་ར་བཙབ་ད་ད་ལྟ་ངས་མེ་རྒྱག་ཡིན་པ། ད་ཁྲི་ད་ཨོ་ཊོ་པ་ར་ལ་ཁྱེར་ཡིན་པ་ཟེར་ཡ་མེད་ས། ད་ཁྲི་ག་ཚོད་ལ་ཟེར་ན་8000་རེ་10000་རེ་གཅིག་ཁྱེར་ཤིག་ལ་ཟེར་ད་ག་ཅིག་འདི་10000་བལྟས་ན་ཡག་པོ་ཡོད་ཟེར་ཡོང་མ་རེད་ད་ཆོས་མ་ད་ཁྱོད་ར་སྤྲེལ་ལྟ་བ་མེད་ཡོད་ཤག་ད་ང་ཚོ་ལ་རང་ལ་དེ་ཤག་ར་ཁོ་གཅིག་པུ་ཕང་གི་ཡོད་འགྲོ་བྱེད་དུ་ར་ཕང་ཡས་ང་ཡི་ཕང་གི་རོ་ཡ་ང་ནི་དཔེ་ཆ་ལྟ་ཡ་ཡོད་དགའ་བོ་ཡོད་ནམ་རྒྱུན་ངེད་ཀྱི་བི་ཊོ་ན་ལ་ཡིན་པ་ང་དཔེ་ཆ་ལྟ་ཡ་དགའ་བོ་ཡོད་ལ་ནི་ད་ག་རེ་ངུ་བོར་ར་རྒྱལ་བོར་ཁ་ཆེ་བོར་ད། ཚ་ཚ་རེད་མི་ཤེས་ནི་མེད་ཤག་དུས་ཆང་ད་ཁ་ཆེ་ངས་མ་བྱེད་མ་བྱེད་ལ་ཡིན་པ་གཡུག་ཞོ་ལེན་པ་སྨན་སྤྲད་འོ་ནས་སྦྱར་རྩི་བལྟས་ན་ར་ཙི་ཙི་ངེད་ཤི་དེ་རོ། གང་ཞིག་མ་རེད་སྡིག་པ་ཡིན་ཅེས་རེད་ཟེར། སྦྱར་རྩི་སྦྱར་ན་ར་འདི་བྱེད་ཀྱི་རེད་ཡུ་ཊུབ་ན་སྟོན་གི་འདུག་ཡ་ཙི་ཙི་འདི་གི་པུ་ར་འདི་བྱེད་ཀྱི་འདུག་ཡ་ཀྱི་ཧ་འདི། ལག་པ་རྐང་པ་སྦྱར་རྒྱབ་པུ་ར་པགས་པ་བཤུ་གི་འདུག་ཡ་འོ་དེ་ཕྱིན་ངས་སྦྱར་རྩི་དེ་བྱེད་མེད་ཨ། སྦྱར་རྩི་བྱེད་ཡོན་ད་ང་འདི་ཁ་སིན་ཁོ་ར་འདི་བྱེད་ཀྱི་ར་ངེད་ཀྱི་འདི་ཁྱི་ལེན་པ་ཀེག་འོ་དེ་ཟ་ན་ར་ཙི་ཙི་དྲན་པ་འཐོར་གི་རེད་ལ་སེམས་ཆུང་ལ་གཡུག་བཞག་ན་ཁོ་ར་འགྲོ་ཤེས་ཀྱི་རེད་ལ། ཙི་ཙི་འདི་གི་དེ་འདྲའི་བར་ཆད་ཡོང་གི་རེད་ང་རང་། འདི་བྱེད་ཀྱི་འདུག་སྙིང་རྗེ་ཡིན་ནི་བྱེད་སྡིག་པ་ཡིན་ནི་བྱེད་ལེགས་ད། ད་དེ་ཊི་ཝི་ཆག་ཚར་སྡིག་པ་ག་ཅིག་ཙི་ཙི་དེ་གི་དེ་འདྲའི་བར་ཆད་ཀྲིག་རེད་བསམ་མ་སི་ར་དཀོན་མཆོག་དབུ་ནས་ལེན་ད་ཊི་ཝི་ཡོད། ཉི་མ་ང་ཚོ་ཊི་ཝི་རྙིང་པ་རྡོག་རྡོག་ཆུང་ཆུང་བྱེད་ཡོད་ད་འོ་དེ་ཁོའི་སྙིང་རྗེ་ང་ཚོ་སི་ད་མ་རེད་ར་ཁོ་ག་ཅིག་སྤུན་ཀྱག་ཡི་སྤྲད་རྒྱུ་རེད། ད་ང་ཚོ་འོ་དེ་བཙོང་བྱས་ཊི་ཝི་གསར་པ་ཉོ་ག་ཕྱིན་པ་དེ་སང་ཊི་ཝི་ན་ཡུ་ཊུབ་ཡིན་ཅིག་ལྟ་ཡ་ཡོད་རེད་ལེ་ད། འོ་དེ་ཡུ་ཊུབ་ལྟ་ཡ་ག་ཅིག་ཊི་ཝི་དེ་དེ་ཕྱིན་པ། ག་མེད་ནི། ད་མོ་བལ་ལྟ་འདི། ཡག་ཤོས། དགོང་དག་ཁོ་དང་ང་ཚོ་ཏིས་ཅིག་དགོང་དག་ཏིས་ཅིག་ཊི་ཝི་ལྟ་ཏིས་བསྡད་ཀྱི་ཡོད་ཨ། ཡང་ག་དུས་ན་ཡང་ཁ་གི་གལ་ཡོད་མ་རེད་ལབ་ཀྱི་འདུག་ར་ད་ད་དང་པོ་ཁྱེད་ནུ་ནི་པུ་ར་ང་ཚོ་ལ་སྐད་རྒྱབ་དེ་ཤ་ར། སྔོན་ཆད་ན་ང་ཚོ་འདི་ཞིང་ཁ་ཅིག་བི་ཌིའོ་བླུག་ཡས་བྱེད་ཡིན་པ་ང་ཞིང་ཁ་ཅིག་བི་ཌིའོ་རྒྱག་བྱས་ཡོད་ཨ། ད་ཁོ་ཡ་ལ་ཁོ་ང་ཚོ་རང་ལ་སྤྲད་ཀྱི་འདུག་ར་ཡང་ཁ་གི་ལབ་ཀྱི་འདུག་ར་ཁྱད་མེད་རེད་ཁྱད་མེད་རེད་འགྲོ་ལབ་ཀྱི་འདུག་ར། ད་ཊི་ཝི་ལྟ་ལ་ཉོས་དུས་གོང་ཆེན་པོ་ཉོས་ལབ་ལ་ཟེར་ར་དེ་དུས་སིམ་པལ་ཊི་ཝི་དེ་འདྲ་ཉོས་ན་འགྲིག་གོ་རེད་ལ། སིམ་པལ་ཊི་ཝི་ཉོས་ན་འགྲིག་གོ་རེད་ང་ཚོ་རོགས་པ་བུ་མོ་དེ་འདྲ་གི་ད་དེ་ཡུ་ཊུབ་ཁོང་ཚོ་གི་འདི་བཞག་བཞག་འདུག་ཨ་དེ། ཡུ་ཊུབ་ལྟ་ཡ་ཁ་ཅིག་ཅིག་ཊི་ཝི་དེ་འདྲ་བཞག་གི་འདུག་འོ་དེ་འདྲ་འགྲོ་ཅིག་གོ་ལེན་པ། འདི་ཆི་རེད། ཡང་ཁོ་གི་ཡོད་འཇོག་སོང་ཤག་ཡུ་ཊུབ་སོང་མ་རེད་ཡུ་ཊུབ་སོང་མ་རེད་ལ་དེ་ཤག་འཚང་ཁ་རྒྱག་རེད་འདུག་ར་ཁོ་རང་ཆ་ལ་ཡོད་རེད། ང་ཚོ་ར་རྒྱུག་ཏུ་ར་དངོས་གནས་ལན་དང་ཊི་ཝི་དང་ཧྥུ་རིས་དང་དེ་འདྲ་གད་ཁུ་དྲན་མ་སོང་ཙི་ཙི་དེ་ཕར་འགྲོ་ཚུར་འགྲོ་ཟིན་མེད་ཁོ་རང་རྔམ་སྐྲག་གི་ང་ཉི་མ་གསུམ་བཞི་ཉལ་བར་མེད་ནང་གི་ཅ་ལག་པུ་ར་མར་བྲུས་ནང་ལོགས་པུ་ར་བཏོན་ཁོ་ལ་ཙི་ཙི་འདུག་ཙི་ཙི་འདུག་ལབ་ཁོ་ཡིད་ཆེས་ཀྱི་ཁོ་ར་མི་འདུག་ཙི་ཙི་ཡོད་མ་རེད་ཁྱོད་རང་གདོན་འདྲེ་ཡིན་གྱི་རེད་གདོན་འདྲེ་ཡིན་གྱི་རེད་ལབ་དེ། ཁྱོད་བེལ་ཊི་ཁྱེར་འདུག་ད་ནི། ང་བེལ་ཊི་ཁྱེར་ཏེ་བེལ་ཊི་མེད་དུ་ཡོད་པ་ལ། ཁྱོད་བེལ་ཊི་ཁྱེར་འདུག་མོ་ནི་དེ་ག་རེ་གཙང་མ་བཟོས་འདུག་པ་ཁྱེར་ཤག་ཨ་མ་གིས་ནི་ཡང་ག་རེ་ཅིག་ཁྱེར་ཏེ་ཤག་ཁྱོད་རང་གསུམ་ད་ང་ཐབ་ཚང་ན་བསྡད་དེ་ཙི་ངས་ཆང་མ་ཁྱེར་ཕི་རིཇ་རྒྱབ་ལ་བསྡད་དུས་ད། ང་ཕི་རིཇ་རྒྱབ་ལ་སྐོར་ར་རྒྱག་ཚེ་བར་ཙི་ཙི་གདོང་ཡ་ལ་ང་ཚོ་གང་ལ་རང་གཡུག་ཡ་རེད་ད། ང་དེ་མི་ཨ་རམ་ཆེན་དེ་ཉལ་དེ་ཡ། ད་ཉལ་མ་ཆོག་ཅིག་ཁོ་ར་གསུམ་ཆ་ཐག་ཁོབ་ཤར་རྒྱུག་དེ་ཤི་ར། འདི་པར་ང་ཚོ་གཉིས་མེད་ལ་སི་ན། གྱོང་ཁ་རེ་ཊི་ཝི་མེད་ད། ད་ཚར་ཚར། ད་མོ་བལ་ལྟ་འདི་འདི་གོ་ཊི་ཝི་མེད་མོ་བལ་བི་མེད་ཡང་ཆགས་སོང་སྙིང་རྗེ་ཁྲེལ་ཞིག་པུ་ར་ཆེ་ཝའི་ཕའི་མེད་BSNL་འདི་ཨེ་ཚོ་དོ། ཏར་ཀུ་ཆེ་ཆེ་པུ་ཤི། ད་འདི་མེད། ད་འདི་ཁ་གདང་འདི་ད་ད་རེས་གཞི་ནས་བཟོས་སོང་། ད་ཉི་མ་བཞི་ཅན། ད་སྔོན་ཆད་ང་ཚོ་ཞིང་ཁ་ག་ཅིག་བླུག་ཡ་རེད། ད་འདི་བླུག་དགོས་ཐུག་ཡོད་དེ་རེད། ད་ཁྱད་མེད་རེད། ད་ས་ཚ་ལ་གཡུག་ཤོག་ཆང་ཆང་ད་མོ་བལ་ལྟ་བསྡད་ཤོག་ད་རྗེས་མ་ག་བཙོང་ནས་ཊི་ཝི་རྙིང་པ་ཞིག་ཡོང་། ཡུ་ཊུབ་ལྟ་ཡ་ཡོད་མ་རེད་འོ་དེ་ཚོ། ལྟ་ཡ་ཡོད་ཀྱི་སྐད་ཆ་དྲིས་ཡ་ཡོད་ཀྱི་ར། གོང་ཁེ་བོ་ཅི་རག་ན། སེ་ཀེན་ཧེན་ཕྱིན་ཡོང་ག་ཚོད། ཊི་ཝི་ཇིམ་གྱི་ཁ་གྲོད་ཁོག་འགྲངས་འགྲིག་དེ། ང་ད་དངོས་གནས་ལན་ད་ཁ་ཤས་བར་ཆད་དེ་འདྲ་ལས་ཀྱི་ག་ར་བྱས་ན་ཁ་ཤས། གཅིག་རྗེས་ལ་གཅིག་གཅིག་རྗེས་ལ་གཅིག་ག་རེ་ར་བྱས་ན་ཁ་ཤས། ཡར་རྒྱས་འགྲོ་ངེས་ཅིག་དེ་འདྲ་འགྲོ་གི་འདུག་ར། ང་ཚོ་ནི་གང་ཤེས། ཁ་ཐོག་ཆེན་འགྲོ་ན་ར་ཅིག་ཕྱི་དེ་ཙི་ཙི་གོ་སེ་བཤད་ན་འཇམ་ཐིང་ངེ་ཊི་ཝི་ཆག་མེད། ཙི་ཙི་སེ་སྡིག་པ་ཡིན་ཅིག་རེད་ཟེར། ག་རེ་ཅིག་ཅིག་མ་བྱེད། ཙི་ཙི་ར་ཡུ་ཊུབ་ནང་ལྟ་ཡིན་པ་ངས་ཙི་ཙི་པུ་ར་འདི་བྱེད་དེ་བཞག་པགས་པ་པུ་ར་སྦྱར་སྤུ་པུ་ར་ཕིག་ཁྲག་ཐོན་གོག་མ་ཐོན་འདྲ་འདྲ་བྱེད་ད་འོ་དེ་བཞིན་འདི་རེད། ཁོ་གདོན་འདྲེ་ཅ་ལག་ར་ཤིང་ན་ཁ་མེད། ཁོ་གནོད་པ་སྐྱེལ་ན་ཕར་ཟེར། ཁོ་ར་ཧ་གོ་མེད་ད། མཚན་གང་ང་ཉལ་བཅུག་མི་འདུག་མཚན་ལ་སྤུ་གུ་དེ་གི་ཉལ་ཚར་ཀོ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 ར་ཁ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 ་ཐག་ཐག་ཐག་ད་ཁྱོད་ཚོ་གི་དུས་ད། ཆོ་གང་ག་ཅ་ལག་ཁོ་ར་ཡོད། ཁ་གདང་དེ། ཡང་ང་ཡི་ལ་ཚུགས་ལི་སུ། ཁྱོད་ར་རེད། ཁྱོད་ར་གསུམ་རྒྱུག་དུས་དང་། དེ་ཡང་ཡ་ལ་ང་ ཁོ་ར་རྒྱུག་ག་ཡ་ཁྱོད་ར་པཱ་ལགས་རྒྱུག་ས་ཆ་ན། ཁོ་ཞིག་ང་མེད། ང་ཚོ་རྒྱུག་ན་ཡིན་འདི་ག་ནེམ་གི་ར་དེ་བཞིན། ཁྱོད་ར་སུ་ཞུས་ཡོང་ཅིག་ཞུས་མ་རེད་ཟེར་དྲིས། ཞུས་མེད་རེད་བྱམས་པ། ངས་ས་ཁ་སེང་ལ་དེ་ཞུས་མེད་རེད། ཊི་ཝི་རྒྱབ་ལོགས་ལ་ཙི་ཙི་འགྲོ་སོ། འདི་རྒྱབ་ལོགས་ལ་ཆང་མ་རྒྱུ་ཡིན་པ། ཆང་མ་རྒྱུ་ནས་འདི་འདི་སྟོན་ག་འགྲོ་ཡིན་པ། ཁྱོད་ར་ཡག་པོ་ཆེན་གར་མེད་ཡིན་གི་ར་འོ་དེ་གི་རེད། ཙི་ཙི་འདི་ག་འདྲ་ག་འདྲ་འགྲོ་སོ། ཙི་ཙི་ཞེ་ན་ར་སོ་འདི་གང་ག་བསྡད་ཡོད་ན་གང་ལས་དེ་ཤ་ར། ད་འདི་རྒྱབ་ལོགས་འགྲོ་ས་ནི་ངས་ཆང་མ་གི་ཕྱི་ལོགས་སྟོན་ཐུབ་ན་ཕྱི་ལོགས་སྟོན་དགོས་བསམ་སོ། ཨ་ནི་ཙི་ཙི་གོ་དེ་འདྲ་ཆེན་དེ་ཆེན། ད་छुट्टी है, टीवी छुट्टी हो गया, अभी बस मोबाइल देखो। ཊི་ཝི་མོ་བལ་ལྟ་འདི་རེད། ད་གང་ཡིན་ཅི་མི་ཤེས་གང་འདི། ད་ཚ་ཚ་རེད། ད་བི་ཌིའོ་མ་བཟོས་ཁ་ཅིག་ཆོ་མི་སྐྱོ་རེད་ཟེར། མི་འདི་ཉོབ་སྐྱོ་རེད་ཟེར། ས་རྒྱབ་རྒྱབ་རེད་ཟེར། ང་ཡོད་ཕངས་དེ་ཤོང་ནི་ལན་ད་ཡོད་ཕངས་དེ་ཤོང་། ཁ་སང་རང་དེ་བུ་མོ་དེ་ཁ་ཅིག་བུ་མོ་ཆེ་དེ་ཁ་ཅིག་ཕོན་ཆག་སོང་ཨ། ཡང་དེ་སི་ཀི་རིན་དེ་1300སྤྲད་ནས་ཡང་རྒྱལ་ར་པུ་ར། ད་ཡོད་ཕངས་དེ་ཤང་འོང་ནི་ལན་ཡོད་ཕངས་དེ་ཤང་། ད་དེ་ཊི་ཝི་འདི་ཞེ་ན་ཚོ་ཆག་བཞག་དེ། ཡ་ཡོད་ཕངས་ཡ་ར་ཊི་ཝི་ཡོད་ཆེན་པོ་ཡོད་ཕངས་ན། ད་དེ་ཊི་ཝི་འདི་སྡུག་ཅག་ཆག་སོང་ག་འདྲ་ར་ཆག་ནི་ཁོང་ཚོ་ཤེས། ད་ཁོ་མ་བཟོ་བ་དེ་འདྲ་མ་རེད། ཨུ་ཊུ་པ་ལ་བཟོ་ག་འགྲོ་ས། 8000 ཁྲི་1དེ་འདྲ་ཁྱི་ཤོག་ལ་ཟེར། 8000 ཁྲི་1དེ་འདྲ་སྤྲད་ད་ཆོ་མེད་རེད་ལ་ཟེར། ད་དེ་འདྲ་རེད། ཁ་སང་པ་ར་ཅིག་ལ་ངས་རྗེས་སི་ཊེན་ཌི་ཆག་ཟེར་ཡོད་འཇོག་སོང་ཞིག་དེ། སི་ཊེན་ཌི་ཆག་དེ་རེད་དེ། ཆག་སྐྱོ་དང་ན་ཚ་ཡོད་སྐྱོ་རྐྱང་རྐྱང་རེད་ཤག་ག་ར་ཅན་ཁང་ཞིག་བར་ཆད་པུ་ར་ཆ་ལི་དེ་ད། ཊི་ཝི་དེ་འདྲ་ཆེན་པོ་རེད། ཡུ་ཊུབ་ལྟ་ཡ་ད་པུ་ར་ཆ་ལི་ཡོད་རེད་ད། ད་བར་ཆད་ལ་ནན་རང་རེད་ད་ཞོག་རང་། ད་ཁ་སི་འདི་སི་ཊེན་ཌི་ཆག་སོ་འདི་ངན་ཆག་ལ་ས་ན་ད། ཡང་འདི་ཡི་ཉིན་ལྕགས་རེད་ལ་ས་ད་ཁོ། འདི་འདི་ཁ་སྐོམ་གི་ར་དེ། དེ། འདི་བྱེད་དུ་ར་ནི་ཁོ་ར་ཁོ་ར་འདི་རྐང་པ་ཆག་སོ། ཡང་འདི་ངའི་ལྕགས་རེད་ལས་དུ་ད་ཁོ་ར་ངའི་རྐྱང་ལྕགས་རེད། ང་ཚོའི་རྐྱང་ལྕགས་རེད་དེ། དེ་འདྲ་བྱིན་རྐང་པ་འདྲ་འདི་མི་འདུག་དེ་ཆག་དེ་ཤི། ད་འདི་ངའི་ལྕགས་རེད་ལ་ཁྱོད་ར་ལྕགས་ཡས་རྐྱང་རྐྱང་བྱེད་རེད་ཤག་ལ་ད་ལྕགས་ལ་ཁོ་ར་ཁྱོད་རྐྱང་ལྕགས་ཀྱི་འདུག་ལ། བདག་རང་ཅག་རེད། ད་ང་བདག་རང་བི་ཌིའོ་མཚམས་བཅད་ཡིན། ད་ཞེ་དྲག་ཁྱེད་ལན་མི་འདུག་ད་ང་བི་ཌིའོ་བདག་རང་མཚམས་བཅད་ཡིན། བྱུང་ན་ཡང་གཅིག་བྱས་ན་བྱིན་ག་ཅི་སྟེ།